པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ནས། ད་འདི་གསུངས་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོག་ག་འདྲས་ཡོད་རེད། སྐུ་མདོག་ག་འདྲས་ཡོད། ཨ་ནི་ཁོ་རང་བཞུགས་སྟངས་ག་འདྲས་ཟེར་བཞུགས་ཡོད་རེད་ཟེར་ནས་ང་རང་ཚོ་བློ་ལ་ཤར་དགོས་ཀྱི་ཡོད་རེད། བློ་ལ་ཤར་དགོས་དུས་དང་པོ། སངས་རྒྱས་བཅོམ་ལྡན་འདས་ཁྲ་ལི་མི་གི་བློ་ལ་ཤར། ཨ་ནི་སྐུ་མདོག་སེར་པོ། ས་གནོན་མཉམ་བཞག་གསུངས་རེད་བ། ད་སྐུ་མདོག་སེར་པོ་བྱས། མདོག་དེ་གཟུགས་པོ་གང་ཚ་སེར་པོ་བྱས་རེད་བ། ཡང་མཁྲིས་པ་ན་ཡོད་རེད་བ། འདི་འདྲ་མ་རེད། ད་སེར་སོ་མ་ད་འོ་སོ་རྣམ་པ་ཚོ་ཨ་ལས་སེར་པོ་ད་སངས་རྒྱས་བཅོམ་ལྡན་འདས་མཁྲིས་པ་ན་ཤ་དྲན་ནས་མ་དྲན་མ་གཏོགས་རེད་བ། ད་འདི་འགྲོ་གི་འདུག་རྣམ་པ་ཚོ་གསན་གྱི་འདུག་འདི་ཡང་སྐོར་ར་ར་བརྒྱབ་བསྡད་ཤག་རྣམ་པ་ཚོ་གསན་གྱི་འདུག་མི་འདུག་གསན་གྱི་འདུག་ཨོ་གསན་གྱི་ཡོད་ས། གསན་གྱི་ཡོད་ས། འགྲིག་ཤག་ཨོ་ཐུགས་རྗེ་ཆེ། ཨོ་དེ། ད་སངས་རྒྱས་བཅོམ་ལྡན་འདས། ད་དང་པོ་སངས་རྒྱས་ཀྱི་35་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་དེ་རེད་ད། སངས་རྒྱས་35་གི་ནང་ནས་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ང་ཚོ་སྐུ་མདོག་སེར་པོ། ས་གནོན་མཉམ་བཞག་ཨེ་འདྲ་བྱས་ནས་བཞུགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མཁྱེན་སོང་ངས། འོ་འདི་སྤྱིའི་དགོངས་པ་བཞེས། ཁ་སང་ད་ལྟ་ནིའུ་ཇར་སི་བཞུགས་མཁན་ཨ་ཅག་ཨུ་རྒྱན་ལགས་ཀྱིས་གཅིག་བཏང་གནང་ཤག་རེད་བ། བཏང་གནང་ཤག་ཡིན་ན་ཡང་ད་ང་རང་ཚོ་རྗེས་མ་ད་རྗེས་མ་ང་ཚོ་བཀའ་མོལ་ཞུས་རེད་བ། འདི་རྡོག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 ་ད་སངས་རྒྱས་བཅོམ་ལྡན་འདས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་གསུངས་པའི་སྐབས་ལ། ཨ་ནི་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་ཡོད་བསམ་བློ་བཏང་། ཨ་ནི་བཞུགས་སྟངས་འདི་སྐུ་མདོག་འདི་ཨ་ནི་གསེར་བཙོ་མ་ལྟ་བུ་གསེར་གྱི་མདོག་ཅན་རེད་བ། དེ་ནས་ཕྱག་གཉིས་པོ་འདི་ས་གནོན་མཉམ་བཞག་ཅན་ཟེར་ནས་འོ་དེ་འདྲས་ཅིག་བཞུགས་ཡོད་པ་དགོངས་པ་བཞེས། རེད་བ། ཨ་ནི་ཁོང་ལ་ཕྱག་འཚལ་བ་ལ་བརྟེན་ནས་ད་འགྲིག་སོང་ངས། སངས་རྒྱས་བཅོམ་ལྡན་འདས་ཀྱི་མདོག་འདི་གསེར་བཙོ་མ་ལྟ་བུ་རེད་བ། གསེར་གྱི་མདོག་ཅན། ཨ་ནི་བཞུགས་སྟངས་འདི་མཉམ་བཞག་གི་ཕྱག་རྒྱ་བྱས་ནས་བཞུགས་ཡོད་པ། ཁོང་ལ་ཕྱག་འཚལ་བ་ཡིན་ན་ག་ཚོད་ཅིག་གི་སྡིག་པ་དག་གི་རེད་ལབ་པ་ཡིན་པ་ཡིན་ན། བསྐལ་པ་ཁྲི་ཕྲག་གི་སྡིག་པ་དག་གི་རེད་ཟེར་ན། བསྐལ་པ་ཁྲི་གཅིག་བསགས་པའི་སྡིག་པ། མཁྱེན་སོང་ཡ། ད་བསྐལ་པ་ཁྲི་གཅིག་བསྐལ་པ་ཁྲི་གཅིག་བསགས་པའི་སྡིག་པ་དག་གི་རེད་ཟེར་ན། འོ་འདི་ཅིག་བྲིས་ན་རེད་རེད། འོ་དེ། དེ་ནས་གཉིས་པ། ཨ་ནི། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་གསུངས་ཡོང་དུས། དེ་བཞིན་གཤེགས་པ་རབ་ཏུ་འཇོམས་པ་ཡི་ད་མདོག་ག་འདྲས་ཡོད་རེད་བ། སྐུ་མདོག་ག་རེ་ཡོད། ཨ་ནི་བཞུགས་སྟངས་ག་འདྲས་བཞུགས་ཡོད་ཞུས་པ་ཡིན་པ་ཡིན་ན། སྐུ་མདོག་སེར་པོ་ཡིན་པ་གཅིག་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་དེ་བཞིན་གཤེགས་པ་རབ་ཏུ་འཇོམས་པ་གཉིས་པོ་དེ་སྐུ་མདོག་སེར་པོ་ཡིན་པ་གཅིག་པ་རེད་དེ། ཨ་ནི་གཅིག་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ས་གནོན་མཉམ་བཞག་བྱས། ཨ་ནི། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་དེ། ཕྱག་གཉིས་ཐུགས་ཀར་མཆོད་ཅེས་གསུངས་པ་ཨེ་འདྲས་བྱས་ནས། ཕྱག་གཉིས་པོ་དེ་ཐུགས་ཀ་ནང་ལ་ཡོད་པ་བྱས་ཨེ་འདྲས་ཡོད་པ་བྱས་ང་ཚོ་མཆོད་བྱས། དཔེར་ན། ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཨེ་འདྲས་བྱས་ནས་བཞུགས་གནང་འདུག་ཨ། མཆོད་བྱས་ཀྱི་ད་རྟགས་ཡིན་ལབ་པ་རེད་ད། སའིན། ཨེ་འདྲས་བྱས་ནས་བཞུགས་བསྡད་པ། མཁྱེན་སོང་ངས། ཕྱག་གཉིས་པོ་དེ་བཞུགས་སྟངས་དེ་མཉམ་བཞག་ག་རེ་ཟ། མཉམ་བཞག་ལབ་དགོས་རེད་ག་རེ་ད། མདོག་དེ་སེར་པོ་ཡིན་པ་བྱས། ཨ་ནི་ཕྱག་གཉིས་པོ་དེ་མཆོད་བྱེད་ཀྱི་ཐུགས་ཀར། ཐུགས་ཀར་མཆོད་བྱེད་ཀྱི་རྣམ་པ་ཡོད་པ་བྱས། ད་འགྲིག་སོང་ཡ། གཉིས་པ་དེ་འགྲིག་སོང་ཨ། འོ་འདི་བྱས། ད་དེ་ནས་ད་གསུམ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ད་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ཡི་ད་ཨ་ནི་སྐུ་མདོག་འདི་མདོག་འདི་ག་རེ་ཟེར་ན་དམར་པོ་བྱས། ཨ་ནི་ཕྱག་གཉིས་མཉམ་བཞག་རེད། ཕྱག་གཉིས་མཉམ་བཞག་རང་འཇགས་རེད། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་གཅིག་པ་ཆགས་པ་རེད། འདི་ལ་ཏོག་ཏོག་ཙམ་མ་འདྲ་བ་ཡོད་རེད། ད་ལྟ་འདི། ད་ལྟ་ག་རེ་ཞུ་དགོས་རེད་ད། འདི་གཞུང་ཁུངས་དང་མཐུན་པ་འདི་རེད། ཁ་ཤས་ཀྱིས་ཏོག་ཏོག་ཙམ་མ་འདྲ་བ་མ་འདྲ་བ་འདི་གསུང་གི་འདུག་ཡིན་ན་གནད་འགག་ད་ཡོད་མ་རེད། རེད་བ། འོ་འདི་འདྲས་ཞིག་རེད། འདི་གཙོ་བོ་ཡོང་ས་འདི་མི་རྗེ་རིན་པོ་ཆེ་རང་གིས་དངོས་སུ་ཞལ་གཟིགས་པ་ཡིན་ཙང་། འོ་འདི་བརྒྱུད་པ་བྱས་ནས་ཡོང་གི་འདུག་བ། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ། སངས་རྒྱས་35་མངོན་སུམ་དུ། རང་རང་སྐུ་ཡི་ལབ་ན་སྐུ་ཡི་མདོག་དབྱིབས་ག་འདྲས་ཡིན་པ། ཨ་ནི་ཕྱག་མཚན་ག་རེ་ག་རེ་གནང་ཡོད་པ། ཕྱག་ལ་ག་རེ་གནང་ཡོད་པ། བཞུགས་སྟངས་ག་རེ། འདི་ཆ་ཚང་ཡོད་པ་འདི་མི་རྗེ་རིན་པོ་ཆེའི་གསང་བའི་རྣམ་ཐར་ནང་ལ་ཡོད་རེད། ངས་རྗེས་མ་ཚིག་འདི་རྣམ་པ་ཚོ་ལ་ཕུལ་ཆོག་གཅིག་བྱས་ན་ཆོས་གྲོགས་འདི་འདྲའི་ཕན་ཐོགས་ཁ་པོ་རེད། མ་གཞི་ངས་འདི་ཕུལ་བཞག་ཡོད། ངས་བྲིས་བཞག་ཡོད་དེ། འདི་མི་དད་པ་སྐྱེ་ཡ་ལ་ཕན་ཐོགས་ཡོང་གི་རེད། རྗེ་རིན་པོ་ཆེ་སངས་རྒྱས་35་ཡི་ཞལ་གཟིགས་པའི་ཁུངས་ག་རེ་ཡོད་ལབ་ན། འོ་ཁུངས་དེ། རྫུན་མ་ནི་གསུང་གི་མ་རེད། ཁོང་གི་སློབ་མ་གིས་རྫུན་མ་གསུངས་ན་ དེ་ནི་གྲྭ་པ་ལོག་འགྲོ་གི་རེད་བ། འདི་ནི་གསུང་གི་མ་རེད་བ་ད། འོ་དེ་ནང་ལ་ཕུལ་བཞག་ཡོད་དེ། རྗེ་གསང་བའི་རྣམ་ཐར་ལས། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ། སངས་རྒྱས་35་མངོན་སུམ་དུ། རང་རང་སྐུ་ཡི་དབྱིབས་དང་ཕྱག་མཚན་སོགས། ཇི་བཞིན་རྒྱུན་དུ་གཟིགས་པ་ཆོས་ཀྱི་རྗེ། གསུང་ཡ་དེ་རྗེ་བླ་མ་ཙོང་ཁ་པ་ཆེན་པོས་ག་འདྲས་ཡོད་པ་དེ་ཉིད་རྗེ་བླ་མ་ཙོང་ཁ་པ་ཆེན་པོ་གིས་མཇལ་བཞག་ཨ་ནི་ངས་དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་གསུངས་པ་རེད་བ། འོ་ད་གསུམ་འགྲིག་སོང་ཡ། འོ་དེ། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་འདི་གིས་ད་སྐུ་མདོག་འདི་དམར་པོ་བྱས། ཕྱག་གཉིས་མཉམ་བཞག་ཟེར་ནས་ཞུས་བསྡད་པ། སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་དེ་བཞིན་གཤེགས་པ་སངས་རྒྱས་གསུམ་པ་གཅིག་པ་ཆགས་རེད་ད། འོ་དེ། ད་བཞི་པ། ད་ཀླུ་དབང་གི་རྒྱལ་པོ་ཆགས་རེད། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་གསུངས་པའི་སྐབས་ཨ་ལས་དགོངས་དག་དགོངས་དག་འདི་སྡིག་པ་ག་ཚོད་དག་ཡོད་མེད་དེ་ངས་ཞུ་ཡས་རང་གི་དགོངས་དག་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྐུ་མདོག་འདི་སེར་པོ་བྱས་ས་གནོན་མཉམ་བཞག་བྱས། མི་རེད་བ། ས་གནོན་མཉམ་བཞག་ལབ་ཡིན་དེ་ཨ་ལས་དགོངས་དག་བ་ས་གནོན་མཉམ་བཞག་འདི་རེད། ས་གནོན་ལབ་ཡིན་དེ་འདི་ཕྱག་མར་ཡོད་པ་བྱས་འདི་ཕྱག་འདི་འདི་འདྲས་བྱས་ནས་ལྷུང་བཟེད་བསྣམས་བསྡད་ཡོད། ས་གནོན་ལབ་ཡིན་དེ་འདི་ང་ཚོ་ཕྱག་འདི་མར་ཡོད་དེ་བ་དགོངས་དག་དང་པོ་འདི་ངས་ནོར་བཞག་ས་གནོན་མཉམ་བཞག་ཨེ་འདྲས་བྱས་ནས་ཞུས་ཡོད་རེད། འོ་འདི་འདྲས་འདི་ལག་པ་འདི་པུས་མོ་སྒང་ལ་ཡོད་པ་བྱས་འདི་ལྷུང་བཟེད་བསྣམས་བསྡད་པ་ས་གནོན་མཉམ་བཞག་བྱས། ཨ་ནི། འདི་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་ཁྲི་གཅིག་དག་པའི་སྡིག་པ་དག་གི་རེད་གསུངས་རེད། མཁྱེན་སོང་ཨ། འོ་འདི་རེད། དེ་ནས། གཉིས་པ་འདི། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ། འདི་སྐུ་མདོག་སེར་པོ་བྱས། ཨ་ནི་ཁོང་ལ་ཕྱག་འཚལ་བ་ཡིན་པ་ཡིན་ན། སྐུ་མདོག་སེར་པོ་བྱས་ཞུ་སྟངས་འདི་ཕྱག་གཉིས་ཐུགས་ཀར་མཆོད་བྱས་འདི་འདྲས་བྱས་ནས་ཞུས་ཡོད་པ་བྱས། རེད་བ། ཁོང་ལ་ཕྱག་འཚལ་བ་ཡིན་པ་ཡིན་ན་བསྐལ་པ་ཁྲི་གཅིག་བསགས་པའི་སྡིག་པ་དག་གི་རེད་གཅིག་པ་བྱས། དེ་ནས་གསུམ་པ་འདི་ཨ་ནི་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་སྐུ་མདོག་དམར་པོ་བྱས་ཕྱག་གཉིས་མཉམ་བཞག་འོ་འདི་འདྲ་རེད་ད། ཕྱག་གཉིས་མཉམ་བཞག་དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་བ་ལ་བརྟེན་ནས་སྡིག་པ་ག་ཚོད་དག་གི་རེད་ཟེར་ན་ཨ་ནི། བསྐལ་པ་སྟོང་བསགས་པའི་སྡིག་པ་དག་གི་རེད་གསུངས་རེད། ཏོག་ཙམ་ཉུང་བ་འདུག་ཨ། རེད་བ། བསྐལ་པ་ཁྲི་སྡིག་པ་དག་པ། གཉིས་པ་དེ་ལ་བསྐལ་པ་ཁྲི། གསུམ་པ་དེ་ལ་བསྐལ་པ་ཁྲི་བ་རེད། བསྐལ་པ་ཁྲི་རེད་བཞག་ད་ག་རེད། བསྐལ་པ་ཁྲི། ད་བཞི་པ་དེ་ལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་གསུང་ཡས་དེ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་དེ་ག་རེ་ཟེར་ན་རྣམ་པ་ཚོ་འདི་ཕྱག་དཔེ་ནང་ལ། ཅིག་པར་ནང་ལ་གཟིགས་ན་ཡང་འགྲིག་པར་ནང་ལ་གསལ་པོ་དེ་མི་འདུག་ཀླུ་དབང་གི་རྒྱལ་པོ་དེ་མཇིང་པ་ཡན་ཆད་དཀར་པོ་རེད། མདོག་ཆ་ཚང་དཀར་པོ་རེད། གཞན་དག་དེ་ང་རང་ཚོ་ནམ་རྒྱུན་ནང་བཞིན་སེར་པོ་རང་རེད་ཤག་རེད་བ། ཨ་ནི་རྒྱབ་ལ་ཀླུ་ཡི་གདེངས་ཀ་ཡོད་པ། ཀླུ་ཡོད་པ། འོ་དེ། ཨ་ནི་ཞུ་སྟངས་དེ་ག་འདྲས་ཞུས་བཞག་ཟེར་ན་ཀླུ་ཡི་གདེངས་ཀ་ཡོད་པ་བྱས། ཨ་ནི། འོ་དེ་འདྲས་ད་ཞུ་སྟངས་དེ་མཉམ་བཞག་ད་རང་འཇགས་ཡོད་རེད་ཤག་རང་འཇགས་བྱས། བཞི་པ་དེ། ད་སྡིག་པ་ག་ཚོད་ཁོང་ལ་ཕྱག་འཚལ་བ་ལ་སྡིག་པ་ག་ཚོད་དག་གི་རེད་ཞུ་བ་ཡིན་ན་ཨ་ནི་བསྐལ་པ་སྟོང་དུ་བསགས་པའི་སྡིག་པ་དག་གི་རེད་ཟེར་ནས། བསྐལ་པ་ཁྲི་ཁྲི་ཁྲི་གསུམ་ཕྱིན་སོང་ང་ཨ་ནི་བཞི་པ་དེ་ལ་བསྐལ་པ་སྟོང་བསགས་པའི་སྡིག་པ་ཞེ་པོ་རེད་བ། ད་ཨ་མ་ད་ང་ཚོ་སྡིག་པ་ག་ཚོད་ད་ག་ཚོད་བསགས་ཡོད་རེད་ད། ཡིན་ན་སྡིག་པ་བཤགས་ཐུབ་མ་ཡང་བྱས་ཡོད་རེད་བ། འོ་འདི་དགོངས་པ་བཞེས། དེ་ནས་ད་དེ་འདྲས་ཞིག་བཞག་པ་མེད་འགྲོ་རེད་བ། རྣམ་པ་ཚོ་ཡང་མང་དྲགས་ན་ཡང་སྐུ་མཉེལ་པོ་ཡོང་གི་རེད། ད་ལྟ་བཞི་མ་གཏོགས་ཞུ་གི་མེད་ད། དེ་བཞིན་གཤེགས་པ་གི་35་དེ་བཞི་བཞི་བྱས་ན་བཞི་ད་ལྔ་ཙམ་ཞུ་བཞག་པ་མེད་འགྲོ་རེད་བ། ལྔ། ས་གཙོ་བོ་ཨ་ཁྲ་བདུན་ཞུ་གི་ཡིན། བདུན། བདུན་ཞེས་པ་ཡིན་ན་ཏག་ཏག་བྱས་ས་རེད། རེད་བ། བཞི་འགྲིག་སོང་ཨ། ད་ལྔ་པ་དེ་ག་རེད། དེ་བཞིན་གཤེགས་པ་དཔའ་བོའི་སྡེ། དེ་བཞིན་གཤེགས་པ་དཔའ་བོའི་སྡེ་དེ་ལྔ་པ་དེ་ག་རེ་ཟེར་ན་སྐུ་མདོག་སེར་པོ་བྱས། རེད་བ། སྐུ་མདོག་སེར་པོ་ཡོད་པ་བྱས། ཕྱག་གཡོན་མ་དེ་ཐུགས་ཀར་ལ་ཡོད་པ། ཨེ་འདྲས་ཨེ་འདྲས་བྱས་པ། ཨེ་འདྲས། ཕྱག་གཡོན་མ་དེ་ཐུགས་ཀར་ལ་མཆོད་བྱེད་ཀྱི་རྣམ་པ་ཡོད་པ་བྱས། ཨ་ནི་གཡས་དེ་ཅུང་ཟད་མཉམ་བཞག་ཡིན་པ་ཨེ་འདྲས་བྱས་ནས་ཞུས་བསྡད་པ། ད་རྣམ་པ་ཚོ་གཟིགས་ཀྱི་ཡོད་ན་མེད་ན། མཁྱེན་སོང་ཡ། དེ་བཞིན་གཤེགས་པ་དཔའ་བོའི་སྡེ་དེ་ཕྱག་གཡོན་མ་དེ་ཆོས་འཆད་ཀྱི་རྟགས་ཡོད་པ། ཆོས་འཆད་ཀྱི་ཡིན་ཟེར་ནས། ཆོས་བཤད་ཀྱི་ཡིན་ཟེར་ནས་རེད་བ། འོ་དེ་འདྲས་ཞུས་བསྡད་པ་བྱས། ཨ་ནི་ཕྱག་གཡས་པ་དེ་མཉམ་བཞག་ཅུང་ཟད་མཉམ་བཞག་ཡོད་པ། ད་ཁོང་ལ་དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་བ་ཡིན་ན་སྡིག་པ་ག་ཚོད་དང་བསྐལ་པ་སྟོང་བསགས་པའི་སྡིག་པ་དག་གི་ཡོད་པ་གཅིག་པ་རེད་ཤག་རེད་བ། བཞི་པ་དང་ལྔ་པ་གཉིས་གཅིག་པ་རེད་ཤག་འོ་རྗེས་ད་དྲུག་པ་དེ་དེ་བཞིན་གཤེགས་པ་དཔལ་དགྱེས་རེད་དོ། དཔལ་དགྱེས། འོ་དེ། དེ་བཞིན་གཤེགས་པ་དཔལ་དགྱེས། དེ་བཞིན་གཤེགས་པ་དཔལ་དགྱེས་ཀྱི་ད་སྐུ་མདོག་དེ་ག་རེ་ཟེར་ན་སྐུ་མདོག་སེར་པོ། སངས་རྒྱས་བཅོམ་ལྡན་འདས་གཅིག་པ་བྱས། ཕྱག་གཉིས་མཆོད་བྱེད་ཀྱི་རྣམ་པ། འོ་དེ་ཨེ་འདྲ་རེད་ཤག་ག་ལེ་ག་ལེ་བསམ་བློ་བཏང་ན་སྟབས་བདེ་པོ་འདུག་བ། ཕྱག་གཉིས་མཆོད་བྱེད་ཀྱི་རྣམ་པ་ཡིན་པ། ད་ཁོང་ལ་ཕྱག་འཚལ་བ་ལ་བརྟེན་ནས་སྡིག་པ་ག་ཚོད་དང་། ཨ་ནི་བསྐལ་པ་2000་བསགས་པའི་རེད་བ། བསྐལ་པ་2000་བསགས་པའི་སྡིག་པ་དག་གི་རེད་ཟེར་ནས་ད་གིན་བཞི་པ་དང་ལྔ་པ་ལས་ནི་ཁོང་ལ་ཕྱག་འཚལ་བ་ཡིན་ན་བསྐལ་པ་2000་བསགས་པའི་སྡིག་པ་དག་གི་རེད་གསུངས་རེད། ད་དྲུག་པ་འགྲིག་སོང་ང་། བདུན་པ་དེ་དེ་བཞིན་གཤེགས་པ་རིན་ཆེན་མེ། རྣམ་པ་ཚོ་གཟིགས་ཀྱི་ཡོད་པ། དེ་བཞིན་གཤེགས་པ་རིན་ཆེན་མེ་ལ། རིན་ཆེན་མེ་འདི་ག་རེ་ཟེར་ན། ཨ་ནི་ང་རང་ཚོ་ད་སྐུ་མདོག་དམར་པོ་བྱས། སྐུ་མདོག་དམར་པོ་བྱས། གཡས་ས་གནོན། ཡང་སངས་རྒྱས་བཅོམ་ལྡན་འདས་ཞུ་སྟངས་གཅིག་པ་རེད། གཡས་ས་གནོན་བྱས། རེད་བ། གཡས་ས་གནོན། ཨ་ནི་གཡོན་མཉམ་བཞག་ཨེ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཞུ། གཡས་ས་གནོན་གཡོན་མཉམ་བཞག་ཞུས་བསྡད་པ། སྐུ་མདོག་དམར་པོ་བྱས། གཡས་ས་གནོན། ཨ་ནི་གཡོན་མཉམ་བཞག་ཨ་ནི་ཁོང་ལ་ཕྱག་འཚལ་བ་ན་སྡིག་པ་ག་ཚོད་དག་གི་རེད་ཞུས་པ་ཡིན་ན། ཨ་ནི་བསྐལ་པ་2000་གཅིག་པ་རེད་ཤག་བསྐལ་པ་2000་བསགས་པའི་སྡིག་པ་དག་གི་རེད་ཟེར་ནས། ས་ཙི་གོ་ཨ་ཊ་ཨེས། འདི་ཨར་ཙི་གོ་བ་དེ། ཨ་ལས་བརྒྱད་བརྒྱད་བྱས་ན་ཡག་ས་རེད། ཨ་ནི་ཉི་མ་ཞིག་ལ་ཏག་ཏག་ཚར་འགྲོ་གི་འདུག་ཨ་ནི་བརྒྱད་ནི་མ་ཉན་པ་ཡོད་མ་རེད་བ། ད་བརྒྱད་པ། དེ་བཞིན་གཤེགས་པ་རིན་ཆེན་མེ། དེ་བཞིན་གཤེགས་པ་ཟླ་བའི། རེད་བ། དེ་བཞིན་གཤེགས་པ་ཟླ་བའི་ལ་ཕྱག་དེ་བཞིན་གཤེགས་པ་ཟླ་བའི་གི་སྐུ་མདོག་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་སྐུ་མདོག་དཀར་པོ། ཨ་ནི་གཡས་ས་གནོན་གཅིག་པ་རེད། བདུན་པ་དང་བརྒྱད་པ་གཉིས་སྐུ་མདོག་གཅིག་དམར་པོ་རེད། གཅིག་དཀར་པོ་རེད། ཨ་ནི་ཞུ་སྟངས་དེ་གཡས་ས་གནོན་དང་། ཕྱག་གཡས་པ་ས་གནོན་དང་། ཞལ་བ་མ་བཏང་རོགས་གནང་། ད་ལྟ་ཞལ་བ་མ་བཏང་རོགས་གནང་། གཡས་ས་གནོན་དང་། གཡོན་མཉམ་བཞག་འོ་དེ་འདྲ་རེད། བརྒྱད་པ་དེ། ད་དེ་བཞིན་གཤེགས་པ་ཟླ་བའི་ལ་ཕྱག་འཚལ་ན། ཨ་ནི་བསྐལ་པ་ག་ཚོད་བསགས་པའི་སྡིག་པ་དག་གི་རེད་ཟེར་ན། བསྐལ་པ་8000་བསགས་པའི་སྡིག་པ་དག་གི་རེད་གསུངས་རེད་ད། འོ་དེ་འདྲས་ཅིག་དང་། དེ་བཞིན་དེ་རིང་ད་དེ་བཞིན་གཤེགས་པ་བརྒྱད་བྱས་ནས་ལོ་རྒྱུས་དང་བཅས་པའི་ཐོག་ནས་འོ་དེ་འདྲས་ཅིག་རེད། འདིའི་ཐོག་ལ་ད་ལྟ་རྣམ་པ་ཚོ་བྲིས་ནས་ཡང་ངས་དེ་མགྱོགས་པོ་ཞུ་ལབ་རེད་བ། བྲིས་ནས་དེ་ནོར་བ་དང་དེ་འདྲའི་དོགས་པ་བསགས་པ་ཡིན་པ་ཡིན་ན། ང་ཚོ་ད་ལྟ་བར་གསེང་བཏང་། སྐར་མ་5-6་རིང་ལ་བར་གསེང་བྱས། འདིའི་རྗེས་ལ་ཨ་ནི་ང་ཚོ་འདི་ལ་དྲི་བ་དྲིས་ནས། རྗེས་ལ་ང་ཚོ་བསྔོ་བ་སྨོན་ལམ། འདས་གསོན་རྣམས་ཀྱི་ཆེད་དུ་བསྔོ་བ་སྨོན་ལམ་ཅིག་བྱེད། འོ་དེ་འདྲས་བྱས་ནས་མར་གྲོལ་གྱི་ཡིན་ད། དེ་རིང་ད་ག་ཡིན། འོ་འདི། ད་རྣམ་པ་ཚོ་མཁྱེན་སོང་། བརྒྱད་པ་བར་དུ་སླེབས་བསྡད་ཡོད་ད་ང་ཚོ། འདི་35་དེ་ཚར་ན་འདི་བ་འདི་ལ་རྡོག་རྡོག་རྡོག་འགྲོ་ཡ་སྙིང་རྗེ་པོ་སྙིང་རྗེ་པོ་ཚོ་སྟབས་བདེ་པོ་ཡོད་རེད། འོ་དེ་འདྲས་ཞིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་སྐར་མ་5་དང་6་བར་བར་གསེང་གནང་རོགས་གནང་། ཐུགས་རྗེ་ཆེ།